ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བཞིན་པ་དམིགས་བསལ་གྱི་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་གི་དམིགས་བསལ་གྱི་ཁོ་རང་ཚོ་གི་ད་ཀྱི་འགྲུལ་བཞུད་ཀྱི་བློན་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲས་ད་གོ་གནས་ཆེན་པོ་ཡོད་མཁན་དཔོན་པོ་དེ་འདྲ་གཅིག་ད་ཤི་བའི་སྟེང་ནས་ཨ་ནི་ཁོ་རང་ད་ཀྱི་བསད་ཡིན་ན་རེད། ཡང་ན་ཁོ་རང་རང་ཤི་རྒྱག་ཡིན་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ད་རྣམ་པ་ཚོ་ང་ཕལ་ཆེ་བ་གི་ཨ་ནི་ད་ཀྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ལ་དོ་སྣང་བྱས་པ་ཡིན་ན་མཁྱེན་གྱི་ཡོད་ཀྱི་རེད། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་དམིགས་བསལ་གྱི་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཁ་སང་ཕྱི་ཟླ་7པའི་གི་ཚེས་པ་7ཉིན་མོ་དེ་ལ་དམིགས་བསལ་གྱི་ད་ར་ཤི་ཡ་གི་ཆི་ཟེར་གི་རེད་གོ། ཀུ་བོ་གི་ད་ཁོ་རང་ཚོ་གི་ཕར་ཚུར་འགྲུལ་བཞུད་བྱེད་ཡ་དང་དེ་འདྲའི་གི་ཐོག་ལ་སྟངས་འཛིན་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་བློན་ཆེན་གཅིག་ཨ་ནི་ཝ་ལ་དི་མིར་ཕུ་ཊིན་གྱིས་ཤི་བའི་བཏང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་གཅིག་རེད་དེ་ཤག་དེ་ནས་ཁོ་ཤི་བའི་བཏང་ནས་ཨ་ནི་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཨ་ནི་ཁོ་རང་ད་བསད་ཡོད་ན་རེད། ཡང་ན་ཁོ་རང་རང་ཤི་རྒྱག་ཡོད་ན་རེད། གང་ལྟར་ཨ་ནི་ཁོ་རང་ད་ཅིག་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་ཨ་ནི་དམིགས་བསལ་གྱི་ད་གནས་ཚུལ་དེ་ཅིག་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཁོ་རང་ད་ཤི་ཡག་གི་ས་ཆ་དེ་འདྲ་ཡིན་ན་དམིགས་བསལ་གྱི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ལ་ཡ་དེའི་གི་ཕྱི་ལོགས་ལ་ཡོད་པའི་གི་ཨ་ནི་རྫོང་ཅིག་འདུག་རྫོང་དེ་གི་མིང་ལ་ཨོ་དིན་ཚོ་བོ་ལ་ཡ་དེ་འདྲ་ཅིག་འདུག་དེའི་གི་ས་ཆ་ནང་ལོགས་ལ་ཨ་ནི་ཅིག་ཁོ་རང་གི་མོ་ཊ་ནང་ལོགས་ལ་ཁོ་རང་ད་ཤི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད་ཤག་དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་མི་དེ་སུ་རེད། ག་ནས་ཅི་འདྲ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ཨ་ནི་དེ་ཤེས་རྒྱུ་དེ་གནད་འགག་ཆེན་པོ་ཅིག་རེད་འདུག་ད་མི་དེ་སུ་རེད་ཟེར་དུས་ཙམ་པ་ཨ་ནི་ཁོ་རང་གི་མིང་ལ་རོ་མན་སི་ཊ་ར་ཝོ་ཡི་ལོ་དེ་འདྲ་ཅིག་ལབ་ཀྱི་འདུག་ཨ་ནི་ཁོ་རང་ཡིན་ན་ཅི་ཟེར་གི་རེད་གོ། ད་ཅིག་དམིགས་བསལ་གྱི་ཅིག་ཁ་སི་ཀི་ལོ་ཡ་དེ་སྔོན་ཡུ་ཁུ་རེན་ད་ར་ཤི་ཡ་གི་ས་ཆ་ཞིག་ལ་བཙན་འཛུལ་བྱས་སོང་བ། 2024ལོ་ལ། དེ་གི་ས་ཆ་འདི་གི་ད་ལྟ་ཁ་སི་ཀི་ལོ་ཡ་ས་ཁུལ་འདི་གི་དམིགས་བསལ་གྱི་ཁོ་རང་འགོ་དཔོན་བྱེད་མྱོང་ཡོད་པ་ཟེར་གི་རེད་བ། དེ་འདྲ་ཆགས་ད་དེ་ཁོ་རང་གི་འགོ་དཔོན་བྱས་ནས་ཕལ་ཆེར་ལོ་5མ་ཟིན་ཟིན་ཟེར་གི་ཁ་སི་ཀི་ས་ཁུལ་དེ་གི་འགོ་དཔོན་བྱས་པ་དེ་འདྲ་ཞིག་ཆགས་ཤག་ཡིན་པས་ནི་ཡུ་ཁུ་རེན་དེ་ནང་ལ་འཛུལ་སྐབས་སུ་ལས་ཨ་ནི་ཁོ་རང་སྐབས་དེ་དུས་ཁ་སི་ཀི་ས་ཁུལ་ཟེར་ཡ་དེ་གི་འགོ་དཔོན་རེད་མི་འདུག་འགོ་དཔོན་བརྗེ་པོ་བརྗེ་ཚར་ཤག་བརྗེ་པོ་བརྗེ་ཚར་ནས་ཁོ་རང་ད་ལྟ་ཁ་སི་ཀི་གི་འགོ་དཔོན་དེ་གི་གོ་གནས་ཀྱི་རྗེས་ལ་ཨ་ནི་དམིགས་བསལ་གྱི་ར་ཤི་ཡ་གི་ཕར་ཚུར་ད་འགྲུལ་བཞུད་ཀྱི་བློན་ཆེན་ཟེར་ཡ་ཅིག་ཡོད་རེད་བ། Transport Minister ལོ་ཡ་འདི་གི་ཨ་ནི་དམིགས་བསལ་གྱི་གོ་གནས་ལ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་དེ་བསྐོ་བཞག་བྱས་ནས་ཟླ་བ་3ཙམ་གྱི་རྗེས་ལ་ཨ་ནི་ཡུ་ཁུ་རེན་གྱི་དམག་དཔུང་དེ་ད་ར་ཤི་ཡ་གི་ཁ་སི་ཀི་ས་ཁུལ་ནང་ལོགས་བཙན་འཛུལ་བྱས་པ་དེ་འདྲ་ཅིག་ཆགས་འདུག་རེད། དེ་ཡིན་ཙམ་པ་བཙན་འཛུལ་འདི་འདྲ་ཡིན་ན་འཛམ་བུ་གླིང་གི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། ཅིག་དམག་འཁྲུག་རྙིང་པ་གི་རྗེས་ལ་བྱུང་མ་མྱོང་བ་གི་ར་ཤི་ཡ་གི་ས་ཐོག་ལ་དམིགས་བསལ་གྱི་ཕྱི་མི་བཙན་འཛུལ་བྱས་པའི་གི་ཆེས་ཐོག་མ་ན་ཡང་ན་ཆེས་སྡུག་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ཨ་ནི་ཁོ་རང་ཡིན་ན་ད་ལོ་ཚོད་འདྲ་ཡིན་ན་ལོ་53ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ཨ་ནི་ཁོ་རང་ཡིན་ན་ད་ཅིག་དམིགས་བསལ་གྱི་ཁ་སི་ཀི་གི་ད་ཅིག་འགོ་གཙོ་གི་ལས་འགན་འཁུར་རྒྱུ་རེད། དེ་བཞིན་གྱི་དམིགས་བསལ་གྱི་ད་ར་ཤི་ཡ་གི་ཅི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་ད་ཅིག་འགྲིམ་འགྲུལ་གྱི་བློན་ཆེན་ཟེར་གི་རེད་བ། ད་དེ་འདྲ་གི་ཐོག་ནས་ཡིན་ན་དམིགས་བསལ་གྱི་འགན་འཁུར་བཞིན་པའི་སྐབས་སུ་ལས་ཨ་ནི་ཅིག་ཁོ་རང་ད་ཝ་ལ་དི་མིར་ཕུ་ཊིན་གྱི་ལས་གནས་ནས་མར་ཕྱིར་དབྱུང་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་ད་དེ་ཙམ་མ་ཟད་པའི་གི་ཁོ་རང་ཡིན་ན་དམིགས་བསལ་གྱི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ར་ཤི་ཡ་གི་གཞུང་དང་འབྲེལ་བའི་གི་ད་ལས་འགན་ཆེན་པོ་མང་པོ་འཁུར་མྱོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ད་ཁོ་རང་མར་གནས་དབྱུང་གཏོང་ཚར་བའི་གི་རྗེས་ལ་ཁོ་རང་གི་ཚབ་ལ་ཨ་ནི་སྐབས་དེ་དུས་ཀྱི་ད་དམིགས་བསལ་གྱི་ཁོ་རང་ཚོ་གི་འགྲུལ་བཞུད་ཀྱི་བློན་ཆེན་གཞོན་པ་ཟེར་གི་རེད་བ། Deputy Transport Minister ལོ་ཡ་ཁོ་རང་གི་མིང་ལ་ཨན་དྲེ་ནི་ཀི་ཏིན་ལབ་གི་འདུག་དེ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱི་ཐད་ཀར་ཁོ་རང་གི་ཚབ་ཏུ་ལ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ར་ཤི་ཡ་གི་ད་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ལབ་ཡ་ཅིག་ཡོད་རེད། ཁོ་རང་སྐད་ཆ་ཅི་བཤད་གི་འདུག་ཟེར་ན། ཨ་ནི་ད་རེས་ཁོ་མར་གནས་དབྱུང་གཏོང་ཨ་ནི་གཞན་པ་དེ་ཡར་བསྐོ་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ཨན་དྲེ་ནི་ཀི་ཏིན་ལབ་ཡ་འདི་གི་ཁོ་རང་གི་ཉམས་མྱོང་དང་ད་དམིགས་བསལ་གྱི་སློབ་སྦྱོང་གང་འདྲ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ལས་ཀ་དེ་ལ་དམིགས་བསལ་གྱི་ནུས་པ་ཐོན་ཡ་བཟོ་ཆེ་བ་མ་ཟད་པའི་གི་ཨ་ནི་ཝ་ལ་དི་མིར་ཕུ་ཊིན་ཁོ་རང་ཆི་ཟེར་གི་རེད་གོ། ད་འདོད་པ་བཞིན་དུ་ལས་ཀ་ཆེན་པོ་འགྲུབ་ཐུབ་ཡ་ལ་དམིགས་བསལ་གྱི་ནུས་པ་མང་བ་དེ་འདྲ་ཅིག་ཡོད་ལུགས་བཤད་འདུག་དེ་སྒང་ནས་སྐད་ཆ་བཤད་ལུགས་ཀྱི་བལྟས་པ་ཡིན་ན། ཨ་ནི་ཁོ་ རོ་མན་ད་ལྟ་ཁོ་ཕྱིར་འབུད་གཏོང་རྒྱག་རྒྱུ་བརྗོད་རོགས། རོ་མན་སི་ཊ་ར་ཝོ་ལབ་ཡ་དེ་ཨ་ནི་ནུས་པ་མེད་པ་དང་མ་འཇོན་པ་གི་དམིགས་བསལ་གྱི་སྐད་ཆ་ཟུར་ཟ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་དེ་གི་རྒྱབ་ལྗོངས་དེ་འཚོལ་རྒྱུ་དེ་གནད་འགག་ཆེན་པོ་རེད་བ། ཁོ་ད་མོ་ཊ་ནང་བསད་ཡོད་ན་རེད། ཡང་ན་ཤི་ཡོད་ན་རེད། གང་ལྟར་ཁོ་རང་ད་ཅིག་ཁ་སང་ཕྱི་ཟླ་7་པའི་ཚེས་པ་7་ཉིན་མོ་དེ་ལ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱིས་ཁོ་ནས་ཕྱིར་འབུད་གཏོང་ཚར་བའི་གི་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཨ་ནི་སོ་སོ་གི་མོ་ཊ་ནང་ལོགས་ལ་ཤི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཙམ་པ་ད་དེ་ཡང་སྙིང་གནད་དོན་ག་འདྲ་དང་འབྲེལ་བ་ཡོད་རེད། ཁོ་ཕྱིར་འབུད་གཏོང་དགོས་ཀྱི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ལྟ་ཡིན་ན་ར་ཤི་ཡ་གི་སྲིད་གཞུང་ངོས་ནས་ཁ་གསལ་པོ་གི་ཐོག་ནས་དམིགས་བསལ་གྱི་སྲིད་གཞུང་གི་ད་ལྟ་ཅི་ཟེར་གི་རེད། ཁོ་སྲིད་འཛིན་གྱི་ལས་ཁུངས་བཀའ་ཁྱབ་ཟེར་ཡ་ཅིག་ཡོད་ར། Presidential Decree ལབ་ཡ་དེ་འདྲ་གང་ཡང་ཅིག་ས་ཆ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་རེད། སྲིད་དོན་གྱི་མི་སྣ་མང་པོ་གི་སྐད་ཆ་བཤད་སྟངས་མི་འདྲ་བ་གཉིས་འདྲ་ཅིག་ཡོད་དེ་ཤག་དང་པོ་དེ་འདྲ་ཡིན་ན་ག་རེ་བཤད་ཀྱི་འདུག་ཟེར་དུས་ཙམ་པ། ཨ་ནི་ཁོ་རང་སྔོན་མ་ཁ་སི་ཀི་གི་ས་ཁུལ་འགོ་གཙོ་བྱས་པའི་སྐབས་སུ་ལ་ཨ་ནི་སྐབས་དེ་དུས་ཁ་སི་ཀི་གི་ས་ཆ་དེ་དང་ཡུ་ཁུ་རེན་གྱི་ས་ཆ་གཉིས་ཨ་ནི་ས་མཚམས་ཀྱི་འབྲེལ་བ་ཆེན་པོ་ཡོད་དེ་དུས། དེའི་གི་ས་ཆ་ས་མཚམས་དེ་ལ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དམིགས་བསལ་གྱི་བཙན་རྫོང་ལབ་དགོས་རེད་བ། དེ་འདྲ་ཆེན་པོ་ཅིག་ར་བ་ཆེན་པོ་ཅིག་བསྐོར་ཡག་གི་དེ་འདྲ་གི་གནས་ཚུལ་ཅིག་བྱུང་ནས། དེ་ར་ཤི་ཡ་སྲིད་གཞུང་གི་ངོས་ནས་མ་རྩ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཨ་ནི་མ་རྩ་འདི་ཚོ་ཡིན་ན་གཏོང་དགོས་ས་ལ་ཏག་ཏག་མ་གཏོང་བ་བྱས། སྐབས་དེ་དུས་ཁོ་རང་ད་དེའི་གི་གཙོ་འཛིན་ཡིན་དུས་ཨ་ནི་མང་ཆེ་བ་ཅིག་སྒོར་མོ་ལྐོག་ཟ་རུལ་སུངས་བྱས་ཡོད་པའི་གི་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཁོ་ཕྱིར་འབུད་གཏོང་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་ད་ནག་ཉེས་ཕོག་སྲིད་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་གནས་དབྱུང་གཏོང་རེད་ཟེར་ཡ་གི་སྐད་ཆ་བཤད་མཁན་གཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དེ་ལ་དམིགས་བསལ་གྱི་ད་ལྟ་ཁུངས་ལུང་ལྡན་པ་དང་ར་ཤི་ཡ་གི་སྲིད་གཞུང་རང་གི་ངོས་ནས་གསལ་བསྒྲགས་དེ་འདྲ་ཅིག་དམིགས་བསལ་གཏོང་འདོད་ཡོད་ཟེར་ན་གང་ལྟར་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ནི་རེད། དེ་ནས་གཉིས་པ་དེ་ད་དམིགས་བསལ་གྱི་བཤད་རྒྱུ་བཤད་མཁན་འགའ་གིས་ཅི་ལབ་འདུག་ཟེར་ན། ཨ་ནི་ཁོ་བསད་དགོས་རྒྱུ་དེ་དམིགས་བསལ་གྱི་ཁོ་གི་གནས་ཚུལ་མང་པོ་ཅིག་ར་ཤི་ཡ་གི་གནས་ཚུལ་མང་པོ་ཅིག་ཧ་གོ་གི་ཡོད་པ་དེ་ཡང་ཨ་ནི་ཅིག་དམིགས་བསལ་གྱི་ཁྲིམས་མཐུན་མ་ཡིན་པ་དང་བཟང་སྤྱོད་དང་འགལ་བའི་གི་གནད་དོན་མང་པོ་འདི་འདྲ་ཅིག་རེད་ནས་དུས་དེའི་ཁ་བཀག་ཡག་གི་ཆེད་དུ་ཨ་ནི་ཁོ་རང་བསད་པ་རེད་ཟེར་ནས། ད་དེ་ཡི་གླེང་སློང་ཆེན་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཁོ་ད་རེས་བསད་རྒྱུ་གི་དགོས་པ་རྒྱུ་མཚན་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་སྲིད་དོན་མི་སྣ་དང་བཤད་རྒྱུ་བཤད་མཁན་ཚོ་གིས་གནད་འགག་གཙོ་བོ་གཉིས་ཀྱི་ཐོག་ནས་སྐད་ཆ་བཤད་བསྡད་པ་དེ། ཨ་ནི་ཁོ་གཅིག་དེ་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་གནས་དབྱུང་བཏང་རེད་ཟེར་རྒྱུ་དང་། གཉིས་པ་དེ་ཨ་ནི་ཁོ་ར་ཤི་ཡ་གི་དམིགས་བསལ་གྱི་ད་གནད་དོན་མང་པོ་ཅིག་ཞིབ་ཆ་དང་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད། ཁོ་ད་ཁ་བཀག་ཡག་གི་ཆེད་དུ་ཁོ་རང་ད་ད་རེས་ཀྱི་དེ་འདྲ་གི་གནད་དོན་ཆགས་ས་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཁོ་ད་རེས་མོ་ཊ་ནང་ལོགས་ལ་ཤི་ཡོད་པ་དེ་ད་གནས་ཚུལ་གསལ་པོ་ཅིག་རེད་མ་གཏོགས་པའི་གི་ཅི་ཟེར་གི་རེད། ཁོ་ཅིག་དོན་ངོ་མ་ཁོ་བསད་རེད་ག་དང་ཡང་ན་ཤི་ཡིན་མིན་སུ་གཅིག་གིས་ཧ་གོ་གི་མི་འདུག་བ། དམིགས་བསལ་གྱི་གནས་ཚུལ་ཁ་ཤས་ནས་བལྟས་པ་ཡིན་ན་ཁོ་མོ་ཊ་ཁོ་རང་གི་མོ་ཊ་ནང་ལ་ནི་ཨ་ནི་མེ་མདའ་ཆུང་ཆུང་དེ་འདྲ་ཅིག་ཁོ་རང་རང་གིས་བརྒྱབ་ནས་མེ་མདའ་དེ་ཁོ་མོ་ཊ་མཉམ་དུ་ལ་འདུག་ཟེར་ནས་དེ་འདྲ་བཤད་གི་འདུག་ཡིན་པ་ཡིན་ནའི་མེ་མདའ་ཁོ་མོ་ཊ་ནང་ལ་ཡོད་པ་ཙམ་གྱིས་ཨ་ནི་ཅིག་ཁོ་བསད་པ་ཆོག་གི་མ་རེད་བ། ད་དཔེ་འདྲ་ཆ་བཞག་ན་ཁོ་ངོ་མ་བསད་མཁན་གྲོངས་མཁན་དེ་འདྲའི་མི་ཡོད་པ་ཡིན་ན་ལྐོག་གསོད་གཏོང་མཁན་དེ་འདྲ་གི་ལྐོག་གསོད་བྱས། ལྐོག་གསོད་བྱས་ཚར་བའི་རྗེས་ལ་ཁོ་གི་ལག་པ་ནང་མེ་མདའ་བཞག་ཨ་ནི་དེ་འདྲ་ཟེར་ནས་ཁོ་རང་རང་ཤི་རྒྱབ་འདུག་ཟེར་ན་དེ་མི་འགྲིག་རྒྱུ་ཡོད་མ་རེད་བ། དེ་ཡིན་ཙམ་པ་ད་གང་ལྟར་དེ་ཧ་ཅང་གི་གླེང་རྒྱུ་ཆེན་པོ་ཅིག་ཆགས་བསྡད་པ་མ་ཟད་པའི་གི་ད་ལྟ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཡིན་ན་དེ་གི་ཐོག་ལ་ཞིབ་འཇུག་བྱེད་བཞིན་པའི་གི་རྣམ་པ་ཅིག་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ཡིན་པ་ཡིན་ན་ད་མང་པོ་ཅིག་གིས་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་ཅི་ཟེར་གི་རེད། ཁོ་ད་ཡུ་ཁུ་རེན་གི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནས་ཚུལ་ད་གལ་ཆེན་མང་པོ་ཅིག་ཡོང་དུས། ཨ་ནི་དེའི་དང་ཨ་ནི་ཅིག་ད་རེས་ཀྱི་དཔོན་པོ་འདི་དང་ཨ་ནི་ཅིག་ཁ་སི་ཀི་གི་དམིགས་བསལ་གྱི་ཁོ་རང་འགོ་གཙོ་བྱས་པའི་སྐབས་སུ་འབྲེལ་བ་ཆེན་པོ་ཡོད་ཀྱི་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་ཡང་ཅིག་དམིགས་བསལ་གྱི་གླེང་སློང་བྱས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་ཨ་ནི་ད་རེས་ར་ཤི་ཡ་གི་དམིགས་བསལ་གྱི་ད་བློན་ཆེན་འདི་འདྲ་ཅིག་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་གླེང་རྒྱུ་ཆེན་པོ་ཅིག་དང་། ཨ་ནི་ཅིག་བློན་ཆེན་ད་ག་ཚོད་མ་ཡིན་པ་དེ་འདྲ་གི་བློན་ཆེན་སྤྲང་མོ་ཅིག་བསད་རྒྱུ་དེ་གི་ཐོག་ནས་ཡིན་ན་རེད། དེ་དང་འབྲེལ་བའི་གི་ར་ཤི་ཡ་གི་སྲིད་གཞུང་ངོས་ནས་ཨ་ནི་གསལ་བཤད་དུ་དེ་འདྲ་གི་གནད་དོན་གང་ཡང་མེད་པའི་གི་ཐོག་ནས། ཨ་ནི་ད་ལྟ་ར་ཤི་ཡ་གི་ནང་ལོགས་དཔོན་པོ་ནང་ཁུལ་ཡིན་ན་དམིགས་བསལ་གྱི་འགྱུར་བ་དང་ཅིག་འགལ་ཟླ་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་ཅིག་ཅི་ཟེར་གི་རེད། ཁོ་བསམ་ཚུལ་སྟོན་མཁན་གྱི་བཤད་རྒྱུ་པ་དེ་འདྲ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་ཚུལ་ང་ཚོ་མཉམ་ད་ལྟ་ཡང་བློ་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་དེ་འདྲ་ཡིན། ཐུགས་རྗེ་ཆེ།